ཡོ། ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. Welcome back to Abu Kama channel. རྒྱུན་རིང་པོ་ཅིག་ལ། Welcome to my channel, channel to my welcome. Welcome Abu channel, channel. ག་ཚོད་མང་པོ་དེ་ལས་དུ་ད། Channel to welcome to. ང་ཚོ་རེད། Abu welcome channel, channel welcome Abu Karma. ད་ད་ལྟ་མོན་གྷོ་ནས་ཡར་སླེབས་ནས་བྱས། ད་ལྟ་ད་དེའི་ནང་ང་ཅིག་ལོག་ང་ཡི་འགོ་བཙུགས་ད། ཨ་ནི་མོན་གྷོ་ལ་སྐྱིད་པོ་ཞེ་པོ་བྱུང་སོང་། ཨ་ནི་ཁྱོད་ཚོ་གང་ས་མོན་གྷོ་ལ་ཧི་རོ་འཁྲབ་ནས་སླེབས་འདུག་ལེ། ཐུགས་རྗེ་ཆེ། ད་མི་ པར་ཞུ་རྒྱ་ནི་ལས་ང་འདི་འདྲའི་པར་སྦྱང་ཡ་རག་མ་སོང་ད། པར་སྦྱང་ཡ། བྱུང་བ་འགྲོ་ར་ཨ་ཅེ་འགྲོ་ར་བེ་ལ་ཀོ་བི། བྱུང་བ་བེ་ལ་ཀོ་བི་ར། བྱུང་བ་ག་ར་བེ་ལ་ཀོ་བི། ད་འོ་མ་སོ་རྒྱ་གར་ལས་ར་འགྲོ་སོང་ཞུ་འདུག་ད་བེ་ལ་ཀོ་བི་གང་ལས་བ་ད་ལ་ཆེ། ཨའི་སྐྱོན་ཅིག་ལས། སྐྱོན་ཅིག་ལས། ངས་འདི་བཟོས་ཁ་ལག་བཟོས་ཡིན་པ་ད་རིང་། ཡུལ་ནང་ལས་ནི་ཁ་ལག་ཅིག་བཟོས་མེད། དེ་རིང་first time བཟོས་ཡིན་པ། ག་བཟོས་ར། ཅི་ཀིན་ཀ་རི་བཟོས་ཡིན་པ། ཅི་ཀིན་ད་ཁོ་ཡི་གི་བཟོས་ཡིན་ཏེ་བིཊ་རུཊ་ག་ཅིག་བཟོས་ཡིན། བིཊ་རུཊ་ཁོང་ཚོ་ཟ་མི་མེད་ལ་ཟ་སྤེ་ཤལ་རེད་ད། དེ་ལ་ཁོང་ཚོ་བིཊ་རུཊ་ག་ཅིག་ཡོད་ད་ད། སུ་ག་ག་ཅིག་ཡོད། བིཊ་རུཊ་གི་ག་ཅིག་ཡོད། ག་ཅིག་ཟ་ཡོད། ས་ལཌ། ས་ལཌ་ཟ་ཡོད་ཁོང་ཚོ། ས་ལཌ་བཟོས་རོགས་ཡ། ང་ཡང་འདི་ཕ་རའི་བཏང་ཟ་ཡོད། ད་ཅི་ཨ་ཅེ་གིས་འདི་བཟོས་ཏེ་ཤེས་རོ། ཐོང་ད་བིཊ་རུཊ་ཅིག་ཕ་རའི་རུ་ཅི་ཏེ་ཤེས་རོ། ལེ་ལོ་ཙོང་ཏོ་མེ་ཏོ་ནམ་ཚོད་བླུགས་ཡོད། ཕ་རའི་ཆེན་ཁ་ཁུ་བླུགས་མ་སོང་། སྣུམ་བླུགས་རོ། སྣུམ་ཏོག་ཙམ། ད་འོ་དེ་ནས་ཕ་རའི་ཅི་ཏེ་ཤེས་ཏེ་ངས་གར་ལ་ཡིན་ད་འདི་གར་ཟ་ཡ་ལེ། ཟ་ཡ་རེད་ལ་ཁ་ལག་ཡམ་རྫོགས་ཟིན་ད་ཊ་རའི་ཆུ་བོ་ལ་ཡ་ནི་ཁྱོད་རང་ཚོ་ལ་བི་སྟོན་དགོས་བསམ་སོང་། ག་འདྲ་ཡོད་མེད་ཁྱོད་རང་ཚོ་ནང་ལ་ཊ་རའི་བྱེད་འགྲོ་གོ་ར། ཁ་ལག་མཉམ་དུ་ཟ་ཡ་དེ་ལན་ད། ནོར་མ་ལི་ད་ཟ་ཡི་དོ་མི་དེ་ཚོ། ཞིམ་པོ་འདི་འབྲས་མཉམ་དུ། འབྲས་དཱལ་མཉམ་དུ། ག་རེ་དོ། མངར་མོ་རེད་ཤག་མངར་མོ་དང་མངར་མོ་རུ་དགའ་ངེས་དེ་ཚོ་ནི་བྲིས། མངར་མོ་མངར་མོ་ད་ཡོད་མ་ད་ཏག་ཏག་འགྲོ་ད། ཅི་ཀིན་སུབ། ང་འདི་རེད་ལ་ཡིན་རང་ང་ཚོ། བེ་གནམ་གཤིས་ནི་གྲང་མོ་འདུག་ཨོ་ཡིན་སྟེ། མན་དོ་ག་འགྲོ་རོགས་ད། ཨ་མ་ལ་མན་དོ་ག་འགྲོ་ཡ་རེད། མ་ནི་དུང་འགྲོ་ཚོ་དེ་ར་བི་ལ་མན་དོ་ག་འགྲོ་ཡ་རེད་ད། ཨ་མ་ལ་མི་ཟིག་ཤ། ང་འདི་དུ་ཞིམ་པོ་ད། ཞིམ་པོ་ངེད་ལ་འདུག་ས་འདི་བཟོས་ངའི་ཨ་མ་ལ་ལན་ཨ་མ་ཞིམ་ད་ཚོ་ཤི། ཨ་འདྲ་གོར་ད་དེ་ཤི། པི་ལེ་ཊི་ཡོད་ཨ་འདྲ་གོར་ད་དེ་ཤི། མངར་མོ་འདུག་དེ། མངར་མོ་མངར་མོ་ད་ཡོད་མ་རེད། མངར་མོ་མངར་མོ་ད་མ་འདུག་ཙོང་ཊོ་མེ་ཊོ་ནམ་རྒྱུན་ང་ཚོ་སབ་ཇི་ཕ་རའི་བཏང་གི་ཡ། ཙོང་ཊོ་མེ་ཊོ་ཏིས་ཅིག་བླུགས་ཕ་རའི་བཏང་ཨ་འདི་ག་བིཊ་རུཊ་འདི་ཆུང་ཆུང་ཆུང་གཏུབ་ར། བླུགས་ཤར། ཨ་ཏིས་ཆེ། ང་ཚོ་ཡོ། ང་ཟ་ཡ། ཝར་ཡར་ལས་རོ། མོན་གྷོ་ནས་ཡར་ལས་དེ་རིང་ཡར་ལས་བིཊ་ལས་ར་ང་ཚོ་ཆམ་པ་ཅག་ཞིག་འདུག་ཅག་པས་ཡོ། ས་རང་དེ། ཆམ་པ་ཅག་མིག་པ་ནས་མ་རེད་ལྡི་ལི་པས་ཚ་བ་ཚ་བ་དོ། བིཊ་ཡར་ལས་གྲང་མོ་དོ། བིཊ་ལས་རོ་ཆབ་གོར་ཁྱོང་ཐུག་སྐྱེ། བལ་པུར་བ་ཉན་ད་ཡོ། ཤོར་པེན་ཊི་ད་ཨེ་འདྲ་འགྲོ་གོན་དེ་དེ་ད་གནམ་གཤིས་ང་ཚོ། བེད་ཅན་ཅི་རེད་དེ་ད་ནོར་ད་སའུ་ཐ་ར། ཡར་ལས་རོ་ཁོང་ཚོ་སུམ་བེད་ཁོ་རོ། དེ་སིར་ཉ་བོ་དེ་ར་ནི་ཚར་འདུག་ག་སའུ་ཐ་ལ་ད་ལ་སྐོར་མཐུག་པོ་འདྲ་བོ་དང་འདི་འབྲེལ་བ་འོ་ར་མི་འདུག་ཨ་འདྲ་བོ་འདི་ད་དགོས་ཁོ་ར་ཡོད་མ་ལ་ས་ཡ། བེད་སྤྱོད་སོ་ཊར་ཀྲབ་ཀྲབ་འདྲ་བོ་དང་སྐོར་ཀྲབ་ཀྲབ་འདྲ་བོ་ཡོད་ན་ཨ་ནི་དགུན་ཁ་ལ་འདི་ སྐོར་ཅིག་བེད་སྤྱོད་ཡོད་ས་མ་རེད་ཡ། ཧུ་ཌི་འདྲ་བོ་ཅིག་ཡོད་ན་འགྲིག་གི་རེད་ལ། ཀིམ་ན་ཧ་ལ། ཨ་ནི་ཇིན་སི་འདྲ་བོ་ད་བེད་སྤྱོད་འོ་ར་ཡོད་ས་མ་རེད། ད་སའུ་ཐ་མི་ད་ཡ་བིར་ཤི་ཅ་དེ་ནི་ཡ་ཁ་རེ་ནོར་ཐ་དེ་ནི་ཡ་ད་ལས་མ་འདུག་བས་ཡ་ཡོད་གྲང་མོ་འདུག་ཡང་ང་ཚོ་པུ་ར་སོ་ཊར་ཌ་བལ་ཌ་བལ་ཧའི་ནེག་གྱོན་ན་རེད་དེ། གོ་ལོ། དགུན་ཁ་ལ་ད་གོ་ལོ་གོ་རོ་ཡོད་མང་མཐོང་། ཨ་ནི། ཨ་ཅེ་བི་ཌིའོ་ནང་མཐོང་སོང་སའུ་དགོན་པ་ཧ་འདུག་ཨ་མོ། དགོན་པ་ཆེན་པོ་ཞིག་འདུག་ཨ། འབྲི་གུང་རེད་ཁ་རེད། བློ་གསལ་གླིང་། ག་འདྲ་ཆེན་པོ་འདུག་འབྲི་གུང་དགོན་པ་ར། ས་ཆ་དཔེ་ཆེན་པོ། བློ་གསལ་གླིང་རེད། བློ་གསལ་གླིང་། ཡ་ཡོད་ཆེན་པོ་ཡ་ཡོད་ཆེན་པོ་ཧང་སང་ཡ་རང་རེད། ས་ཆ་ཁུ་ལ་དཔེ་འདུག་མི་ལ། འོ་དེ། ད་ལྟ་གཅིག་པ་འོ་དེ་འདི་འདི་ཁོང་ཚོ་ད་ཆོས་བྱེད་དུས་ག་ལ་ང་ཚོ་ལྷ་ཁང་ནང་བླ་མ་ང་ཚོ་འཛོམས་ཀྱི་ཡོད། འོ་དེ་ཡི་རེ་གཅིག་པུ་འདྲ། བླ་མ་བསྡད་ས་ཁོ་ར་ཁ་ཁ་རེད་ད་ཡ། བསྡད་ས་ཁོ་ར་ཡོད་ཁྱིམ་ཚང་ལ་ནི་ཁ་ཁ་འདུག་ཨ་མ་མ། ཁྱིམ་ཚང་ཁོ་ར་ཡོད། ནང་ལོགས་ཁོ་ར་ཁྱིམ་ཚང་ནང་ལོགས་ཁོ་ར་ལ་དེ་འདུག་ལྷ་ཁང་འདུག་གྲྭ་ཤག་བཙུན་མོ་རྩེ་ས། ད་ལ། ཨ་བོ་མ་ཞེ་དང་ར། ཧང་སང་ར། བ་ཞེ་དང་བ་མོན་གྷོ་ལ། མོན་གྷོ་ཞེ་དང་། གཡུག་གཡུག་གཡུག་ག་རེ་གཡུག་སྐེད་པ་གཡུག་བཏང་ད་ཞེ་མ་རེད་ལ། སར་པ་རའི་ཛི། སི་ཊེཇ་སྒང་བཏང་། བུ་དེ་ན་ལས་མ་རེད། འོ་ལས། འོ་ནི་ཝི་ལོག་དེ་ལིག་དང་ད་འདི་ངེད་ལ་ད་འདི་མ་བླུག་ངེད་ནི་ལིག་ལས་ཚར་ཅིག་ད་འདི་སྐབས་ད། འདི་ཝི་ལོག་འདི་སྐབས་ལ་ད་ལས་ཚར་ཞིག་འདི་ཝི་ལོག་ད་གཞས་དེ་གི་རྗེས་ལ་བླུག་ར། མོན་གོར་གོ་ཞེ་འོ་དེ་ལཱ་སི་ཊི་རོ་ད། འོ་དེ་གི་རྗེས་ལ་ནི་ད་ང་གཉིས་ཀ་ཞིག་དེ་ཝི་ལོག་ལིག་རུང་། ད་ལྟ་ད་མང་པོ་ར་ད་ལྟ་ལས་མང་པོ་ར་ད་སིང་མང་ལ་ལྷ་རེད། ད་ལྟ་ང་གཞས་གཞན་པ་ཅིག་གི་ཟེར་ཟེར། དེ་ལབ་སོང་འགྲོ་ར་དེ་ད། འོ་དེ་ལབ་སོང་། དེ་གཅིག་དེ་འཁྲབ་པའི་འགྲོ་ར། ད་ལྟ་གཅིག་དེ་ད་དེ་རུང་། འཁྲབ་པའི་རིགས། པར་ཊི་ཤེར། ཡ་མི་སོ་སོ་མང་། མིའུ་ཟིག་ལས་ཚོགས་ཀྱི་མང་ལྟ་རོགས་གྱིས། པི་ལེ་མང་པི་ལེ་བྱེད་རོགས་གྱིས། ཤེར་མང་བྱེད་རོགས་གྱིས་ཚང་མ་ལོ། ཤེར་མང་བྱེད་རོགས་གྱིས། པར་ཊི་འདི་ནང་ལ་བཏང་རོགས་གྱིས་སོ། པར་ཊི་ནང་ལ་བཏང་རོགས་བྱེད་རོགས་གྱིས་ལབ་ཤག་འོ་དེ་ད་ཌའི་རེག་གི་ཨོ་ཌིའོ་ལིག་མ་རེད། ཌའི་རེག་ཁོ་རང་མིའུ་ཟིག་བི་ཌིའོ་རེད། ཌའི་རེག་ཁོ་རང་མིའུ་ཟིག་བི་ཌིའོ། མཉམ་དུ་ར། མཉམ་དུ་ར། རའི་བཏང་སོ་ད་ར་ཡེ་ཤི་པོ། ས་ལ་ལ་ཡི་ཕོ་ཁ་ནས་བ་དེ་འདྲ་འདུག་ཨ་འདི་འདི་བཙོས་ནས་ཟ་ན་ཡག་ག་ཡོད་རེད་བེད་ཁོ་རང་། སུ་མོ་དེ་སུ་དུ་ཡང་དེ་སུ། འདི་ད་ཨིན་ཊ་རེ་སི་ཊིང་། ཕོ་ཁ་ན་ཡ་ལ་ཀ་ཅག་ཞིག་ལ་ཟ་ཡ་མེད་བ། འདི་ཀ་ཅག་ཟ་ན་ནི་ཕོ་ཁ་ལ་གནོད་རོ་འདི་རོ་ཡང་མིན་ན། ཇུས་བཟོས་ཡང་མིན་ན་འདི་གི། འདི་ད་སའིཌ་ཌི་ཤི་ཟ་དེ་ནས་ཞུམ་པས། སབ་ཇི་བཟོས་འདི་གཅིག་པུ་ཟ་དེ་ནས་ཞུམ་དྲ་ཡ་རུང་། ད་རེད་ཀེ་རོ་ཊི། ཀེ་རོ་ཊི་ཀེག་འདྲ་བོ་བཟོས་རེད་བི་ཊ་རུ་ཊི། བི་ཊ་རུ་ཊི་ཀེག་འདི་འདྲ་ཡོད་རོ་ཡོད་ད། རེད་ཅེ་རེད་རེད་ཡོད་ཡོད། རྒྱབ་ལོགས་ལ་ནི་སི་ཀིན་ལ་ཊཆ་བྱེད་དང་རྒྱབ་ལོགས། ང་ནི་ད་ལྟ་འགྲོ་ཡ་ཡིན། ང་དང་ང་རོགས་པ་ང་ཚོ་གཉིས་ཕེ་ཤལ་བྱེད་པ་འགྲོ་ཡ་ཡིན། རྒྱ་གར་ཕེ་ཤལ་གང་འདྲ་ཞིག་བྱེད་ད་འགྲོ་ཡ་ཡིན། ག་འགྲོ་ཡ། ཕེ་ཤལ་བྱེད་པ་འགྲོ་ཕེ་ཤལ། ད་ངས་ཅིག་སྐྲ་ལ་ཅིག་བྱས་མིན་པས། ཤི་བ་ད་ནི། ཅེ་ཏིས་ཅེ་ལ། ཚོན་གང་འདྲ། པོ་ལིཤ་ཝ་ལ་ལོ། ཡ་ཡ་ཚང་མ་ལོ་ལ། ཝི་ལོག་དེ་སྤྲོ་བོ་ཡོད་པ་རེ་བ་ཡོད། ཨ་ནི་ཨ་བུ་ཀ་མ་གི་ཆེ་ནལ་ལ་ག་ལེ་རེ། ལའིཀ་ཤེར་སབ་སི་ཀ་རའིབ་མང་པོ་བྱེད་རོགས་གནང་། ཐུགས་རྗེ་ཆེ་གནང་ཚང་མ་ལོ་ལ། ད་འདི་རྗེས་ལ་འདི་ཝི་ལོག་མང་པོ་སྤེལ་ཡ་རེད་ད། འདི་མང་པོ་པི་ལན་མང་པོ་པི་ལན་མང་པོ། We have so many plan. ཨ་ནི་དེ་ངས་དེ་ངས་ཆུ་མ་རེད། ད་དེ་རིང་ད་ནང་སླེབས་བྱས་ད་མོན་གྷོ་ཡར་སླེབས་བྱས་ད་ང་ཡོད་དེ་ཁྱེད་རང་ཚོ་ཡོང་འདུག་ད། ད་ང་ཟ་ཟ་ཡིན་ཁ་ལག་ཚང་མ་སྟོང་པ་ཆགས་སོང་། ཨ་ཚང་མ་ལོ་ལ་ཚེ་རིང་། བཱའི་ཡ་ཡ་བཱའི་བཱའི། ང་བི་ཌིའོ་ལེགས་ལེགས་བྱེད་རོགས་ཚང་མ་ལོ། Stay tuned. རྗེ་བཙུན་འཕགས་མ་སྒྲོལ་མ་མཆོག་དེ་བན་ཅི་ཟེར་ལེ། Welcome back. མེ་ལ། མེ་ལ་མེ་ལ་མེ་ལ་ལེ་བ། ད་ལྟ་གང་གི་ནང་ལ་ཆུ་ལོག་ནས་གཙང་མ་བཟོ་བཞིན་ས་དེ་མ་བཙལ་རོགས་ཞེས་གསུངས་འདུག་གནམ་གྲུ་ཚང་མ་འདུག་གང་གི་ནང་ལ་ཆུ་གཙང་མ་བཙལ་བ་ཞིག་རོགས་དེ་མ་བཙལ་གསུངས་འདུག་གང་གི་ནང་ལ་ཆུ་གཙང་མ་བཙལ་བ་ཞིག་རོགས་དེ་མ་བཙལ་རོགས་ཞེས་གསུངས་འདུག་ཨ་ནི་དེ་གནམ་གཤིས་གྲང་མོ་ཞེ་དྲག་རེད་ཤག་སོང་ཙང་དེ་མ་བཙལ་རོགས་ཞེས་གསུངས་འདུག་གང་གི་ནང་ཆུ་ལོག་ནས་གཙང་མ་བཙལ་བ་ཞིག་ད་མོ་མོ་ད་ལྟ་ཤི་ནི་སི་ཊར་ཊི་རེད། སི་ཊར་ཊི་རེད་སི་ཊར་ཊི། ངས་ནམ་བར་11།